འོ་ནི་རོ་དེ་ང་ཚོ་ག་རི། ད་ད་ཨ་མ་ཡེ་ཤེས་ད་དེ་ཞེ་ན་ཚ་ལ་ད་ད་ག་རི་ད་ལོ། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་ཀུན་དགའ་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་ཀུན་དགའ་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་ད་ང་ཚོ་གི་དེ་མོ་ཊ། ཕོ་གསར་འདི་གཉིས་ང་ཚོ་རོགས་པ་བྱེད་ས་ཡ། འདི་རྒྱ་གར་གཞན་པ་འདི་ག་ཅིག་མོ་ཊ་རེད། རྒྱབ་གཉེར་བྱོས་ར། ཕ་ནི་ཟུར་ནས་ལེན་སྔས་ལ་ལེན་མཁན་འདི་ག་ཅིག་རེད། དེ་སྦྱིན་བདག་འདི་ཁོ་རང་འདི་རེད་ཡ། ཨ་ནི་ང་ཚོ་མོ་ཊ་ང་ཚོ་དེ་ཌ་རའི་ཝར་འདི་རེད། ང་ཚོ་མོ་ཊ་དེ་དོ་བོ་ལེ་རོ། ད་ད་ཆོབ་ཆོབ་བཟོས་སོང་ད། ཁོ་ག་ཅིག་མོ་ཊ་དེ་ད་འགྲོ་ཡ་འདུག་ད། ཁོ་མོ་ཊ་དེ་ཀི་ཁོ་ར་ལྷར་ད་དེ། དེ་ཊག་དེ་ལི་དོ་དེ་ནས་ཨ་འདྲ་བཞིན་དེ་ཆོབ་ཆོབ་བཟོས་ར། ཁོ་མོ་ཊ་ད་ཕ་ཟུར་ལ་སླེབས་ཚར། ཨ་མ་དེ་ད་ཞེ་སྡང་ཚ་ལ་ད་རོཌ་གཅིག་རེད་ད། ཨ་འདྲ་དེ། ཞེ་སྡང་ཚ་ལ། ཨེག་སི་ཌེན་ཊི་ཨེ་འདྲ་ངན་པ་བརྡབས། དཀོན་མཆོག་གསུམ་སྟབས་ཡང་ཁག་པོ་བྱུང་མ་སོང་བ་པ་རེད། ཞེ་བ་ལ་དཀོན་མཆོག་གསུམ་ཡ་ཡ་འགྲོ་ག་ཨེར་པོར་ཊི་འགྲོ་ག་འགྲོ་ཞེས་ང་ཚོ་དེ་འཁྱམ་ནས་སླེབས་འོང་བསམ་ས། ཨ་མ་སྟབས་ཡང་ང་ཨ་མ་ཁག་པོ་བྱུང་མ་སོང་། ང་ད་ཡོད་ཞེས་ད་ད་ག་རི་མཐོང་གི་དེ། དེ་ང་ཚོ་ག་རི་ང་ཚོ་ག་རི་ཊ་ཊ་སུ་མོ་དེ་ད་དེ་ད་ད། བོ་ལེ་རོ་དེ་ང་ཚོ་ག་རི། ད་ད་ཨ་མ་ཡེ་ཤེས་ད་དེ་ཞེ་ན་ཚ་ལ་ད་ད་ག་རི་ད་ལོ། ད་ང་ཚོ་ཌ་རའི་ཝར་ཕ་ཡ་དེ་ད་གོ་བུ་ཟིང་ཟིང་ཞུ་ད། འོ་དེ་རེད། ཨ་རེ་སྨྱོན་པ། ཨ་མ་དཀོན་མཆོག་གསུམ་བའི་ན་ཀིན་ཏི་ཅོ་ལོ་ཅི་བ་པ་རེ་ཊི་ཀེ་བོ་ལོ་ཅོ་ལི་ཐེ་ལེ་ཧེ་ཐན་ཐན་ན་བ་པ་རེ་མོ་ཏོ་བི་སི་འགྲོ་རི་གོ་ལ་མ་མ་གུ་རོ་བོ་ལོ་ནའི་བ་པ་རེ། དེ་ང་ཚོ་ཌ་རའི་ཝར་འདི་ད་སྒོར་མོ་500་ཅིག་སྤྲད་ད་སྙིང་རྗེ་ཡང་མི་ལས་སྙིང་རྗེ་ལས་དེ་བྱེད་འོ་ར། དཀོན་མཆོག་གསུམ་ཞེ་ན་ཚ་ལ་དེ་ད་ད་ཨ་མ་ཡེ་ཤེས། ད་ང་ཚོ་ཡ་ལམ་ཁ་ཆ་ག་སྟེ་ད་ང་ཚོ་ནང་ལོག་འགྲོ་ཡ། ད་འགྲོ་ཡ་མེད། དཀོན་མཆོག་གསུམ་ང་ད་མགོ་ཡུན་ནོ་བརྡབས་དེ་བརྡབས་དེ་བརྡབས་ཡ། ན་ཏིང་དེ་ཤ་ར་སུ་མུ་པུར་ད་ཚིག་ཡ་ང་མདུན་ལ་བསྡད་ཡོད་ཡ། ང་དེ་ད་མ་ཆུང་ཆུང་ཅིག་ཟེར་ཚང་སེ་སྡོད་མ་ས། དཀོན་མཆོག་གསུམ། ང་ད་ཡོད་ཞེས་ཟེར་ཤེས་ལབ་པ་ད་ང་རྔམ་འདྲ་སྐྱེ་མ་ས། ང་དང་ཤོག་ང་ཨ་མ་རྔམ་འདྲ་སྐྱེ། དཀོན་མཆོག་གསུམ། ཞེ་ན་ཚ་ལ་བ་པ་རེ། ཡོད་ཞེས་ད་གུ་རིན་པོ་ཆེ་བ་པ་རེ། གུ་རིན་པོ་ཡོད་ཞེས་ལོ་མ་ད་ཕ་ནི་ནི་ད་འགྲོ་དེ་ཤི་ར་ཡ། ད་ཡིན་ནས་ད་འགྲོ་དེ་ཤ། ང་ཚོ་ག་རི་འདི་ཡ་ཁོ་ག་ལེ་ག་ལེ་བཏང་ན་འགྲིག་གོ་ར། ཁོ་ཡ་སི་པིཌ་པ་ལ་ཨེ་རེ་བཏང་ས་སྒང་ནས་ག་རི་ཅིག་སླེབས་ས། ཧ་ཁོ་ས་ཡ་ད་ང་ད་སེམས་པ་ལ་ཁྱེར་ས་ཡོད་དོ། ཨ་མ་ལ་ཅིག་ལྟ་ཡ་ང་ར་སྤུ་གུ་འདི་ལ་ཅིག་ལྟ་ཡ་ར་ཡ་ཡོ་མོ་ད་ག་རེ་བྱེད་ནི་ཅིག་བསམ་ས་ཡ། ངས་ཅིག་ལྟ་ཡ་ར་ངས་ཅིག་ལྟ་ནི་ཡ་འགྲིག་ཤ་ད་ས་ཡི་ས་ལ་མ་བསྡད་ཤ་ད་སྒོ་ཅིག་ཕྱེ་ར་ཨ་མ་མགྱོགས་པོ་མ་ཐོན་མ་ཐོན་ནས་པ། རྔམ་སྐྲག་ཡོད་སྐྱེས་པ་རེད་ཡ། ང་ཨེར་པོར་ཊི་ཆེད་དུ་ཟེར་བ་འདུག་ར་ཡ། ཅི་ནི་ཡང་འདུག་ཨེར་པོར་ཊི་ཟེར་བ་འདུག་ནས་འདི་ཆགས་ལ་ཅི་ན་ལབ་ར་ཡ། མ་རེད་ཀྱེ་མོ་ངེད་ནི་དེ་ར་ང་ནི། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ར། ཚང་མ་བདེ་པོ་ཡིན་གྱི་རེད། ད་ལྟ་ང་ཚོ་ད་ད་རིང་གི་ཁྱོད་ཚོ་རྣམ་པ་ཚོ་ཚང་མ་གི་ཐམ་ནེལ་ལ་ལྟ་ནས་ཨ་ནི་ང་ཚོ་གི་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ཨ་ནི་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་ར། ད་རིང་ང་ཚོ་བརྙན་ཐུང་འདི་དཔེ་ག་ལ་བ་ད། ཡོད་bad luck རེད་ཤག་ད་རིང་ང་ཚོ་ལ་ཡོད་ཡོད་ཞེད་སྣང་ཚ་པོ་བྱུང་སོང་། ཁ་སང་ང་ཚོ་ཚོང་ཡག་པོ་བྱུང་སོང་། ཚོང་ཡག་པོ་བྱུང་སོང་ལ་ར། འོ་དེ་མི་ཁ་ཚུགས་ཡིན་ཟེར་དངོས་གནས་འོ་ར་ཡོད། ཡིན་ཟེར་ད་པ། མི་ཁ་ཚུགས་ད་སོ་སོ་ལ་དེ་སྣང་མ་འགྲོ་ངེས་དེ་ཚོ་ཡོད་ར་ད། ཡིན་རེད། སྣང་མ་འགྲོ་ངེས་དེ་ཚོ་ཡོད། འདི་ཚོ་ང་ཚོ་ཁ་ཚུགས་ཡིན་ཟེར། ད་རིང་དངོས་གནས་འོ་ར་ལ་ཡིན་ད། ད་རིང་ང་སྐད་ཆ་འདི་ལ་ཡོད། བོད་པ་ལ་ཡ་དེ་ཁ་ལ་གཅིག་ཁ་འགྲོ་སོང་ན་ཨ་ནི་བར་ཆད་འགྲོ་ཡོང་ཨ་འདྲ་བྱུང་དང་བྱུང་གི་འདུག་བོད་པ་ལ་ད། འོ་འགྲོ་ཡིན་ས་རེད་ཡོད། ཨ་མ་my god ད་དེ་བྱུང་གི་འདུག་ད། ད་རིང་བྱུང་གི་འགྲོ་ད་ཡ་མི་ཚེ་ནང་ལ་ཡ་མི་སུ་གཅིག་ལ་ད་ཨེ་འདྲ་མ་བྱུང་བ་ཤོག་ལ་ནི་སྨོན་ལམ་རྒྱག་ཤ་ར་ཡ། སྨོན་ལམ་རྒྱག་ཡིན་ར། ད་ད་རིང་ང་ཚོ་ཁ་ཅིག་རེད། ད་ང་ཚོ་པཱ་ལགས་དང་ཁོ་ཚོ་པུ་ར་ནང་ལ་འགྲོ་ཤ་ར། ཁོ་ཚོ་སྤུ་གུ་དང་དེ་ཚོ་ལེན་ག་འགྲོ་ར་ཡ། ཨ་ནི་ལེན་ག་འགྲོ་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ཨེ་ནས་པ་ཨ་ཅག་ནས་པ་ད་ང་ཚོ་ཨེ་འདྲ་བསྡད་བསྡད་ན་མ་འགྲིག་འགྲིག་གི་མི་འདུག་དེ་སྐྱིད་པོ་མི་འདུག་ནང་ལ་བསྡད་དེ་ར་ཁུ་སིམ་མོ། ཁུ་སིམ་དཔེ་འདུག་ཨ་ནི་ཁྱོད་རང་གཉིས་ནི་ཡོད་ཉོབ་ཏོ། ཨ་མ་ནི་མོ་བལ་ལྟ་བསྡད་འདུག་ར། ཨ་ཅག་ནི་ནང་ལོགས་ལ་མོ་རང་རུམ་ལ་འཛུལ་ཉལ་བསྡད་འདུག་ར། ཨ་ནི་ང་ཚོ་ཁྱམས་ཁ་འགྲོ་གོ་ལེ་པ། ཨ་ ང་ཚོ་བུ་མོ་ཚོ་ལ་ཕན་པ་འགྲོ་གོ་རེད་ར་ཡ། ཡ་ཡ་ལར་ད་ང་ཚོ་ཡ་འགྲོ་བ་གི་ཨེར་པོར་ཡ་ཡ་ལར་ང་ཚོ་གཟའ་ཉི་མ་ལ་ད་གཟའ་སྤེན་པ་དགོང་དག་དེ་ལ་ངས་ཕོན་བཏང་ཡ་པ་གང་ལ་ཀ་སི་ཊོ་མར་ཁེར་ལ་ཕོན་བཏང་ཡ་ར། ཀ་སི་ཊོ་མར་ཁེར་ཕོན་བཏང་ཡ་ཁོ་ཚོས་ལབ་གི་འདུག་ཡ། ང་དེ་བུ་མོ་ཚོ་ལ་ཨེར་པོར་མཉམ་དུ་ང་ཨེར་པོར་འཕྲོ་བརླག་འགྲོ་ས་ང་ཨེར་པོར་བཟོ་ག་འགྲོ་ར་ཡ། ཨ་ནི་ཨེར་པོར་ལ་ཕོན་བཏང་དུས་ཀ་སི་ཊོ་མར་ཁེར་ཕོན་བཏང་དུས་ཨ་ནི་26་ཇ་ནུ་ཝ་རི་རེད་ཤག་ལབ་ར། ཨ་ནི་ཚོང་ཁང་བན་རེད། སར་བིས་སེན་ཊར་བན་རེད་ལབ་ར། སར་བིས་སེན་ཊར་བན་ཡིན་རེད་སོང་ཨ་ནི་ཨ་ཅག་མ་འགྲོ་གོ་ལབ་ར། ཨ་ནི་གཟའ་ཟླ་བ་ལ་འགྲོ་གོ་ལབ། གཟའ་ཟླ་བ་ལ་སར་བིས་སེན་ཊར་ཨོན་བྱེད་ར། ཨ་ནི་འགྲོ་གོ་ལབ། ང་ཨེ་པོའིན་མེན་ཊི་ད་དེ་ཚོ་པུ་ར་ལེན་ར་ཡ། ཨེ་པོའིན་མེན་ཊི་ལེན་པུ་ར་བྱེད་ར་ཡ། ཨ་ནི་ད་ང་ཚོ་གཟའ་ཟླ་བ་དེ་རིང་འགྲོ་ཡ་བྱེད་ར། མཉམ་དུ་འཁྱམ་བྱིན་ལ་འོ་ད་ང་ཚོ་ཡ་མོ་ཞོར་དེ་ལ་མོ་ཨེར་པོར་དེ་ཚོའི་ཨ་ནི་ཨ་མོ་ང་ཚོ་ཐམ་འཁྱམ་བྱེད་ཁ་ལག་ཞིམ་པོ་ཅིག་ཟ་ཞིང་ཉོ་ཆ་རོ་ཞིག་རྒྱག་ཞིང་ཨ་ནི་ལས་འོ་ཙམ་ཟ། ཤོ་པིང་འགྲོ་H&M་འགྲོ་ད་ཨ་ནི་འགྲོ་སོང་ཧ་ལ་ང་ཚོ་གཞིས་ཆགས་ལ་ནི་H&M་འགྲོ་ས་ཡོད་མ་ར། ཨ་ནི་དེ་ལ་བུ་མོ་ཤོ་ལ་ད་ཅིག་ཞོར་ལ་འགྲོ་ལ་ཨ་ནི་ང་ཚོ་དུག་ལོག་འགྲོ་ད་ག་རེ་ནི་ཉོ་ཆ་རྒྱག་ས་པུ་ར་བུ་མོ་ཤོ་ལ་ཡོད་ར། ཨ་ནི་འོ་ནི་རོ་བྱེད་རེད་ད། ད་ང་ཚོ་ཞོགས་པ་འགྲོ་ཡ་གི་མོ་ཊ་ལས་ཨ་ནི་ད་ང་ཚོ་མོ་ཊ་དེ་ལ་ཕོན་བཏང་མོ་ཊ་ཌྲའི་ཝར་ཅིག་ཡོད་ར། ད་ང་ཚོ་ཌྲའི་ཝར་ནམ་རྒྱུན་དུ་འགྲོ་ཡ་ང་ཚོ་ནིའུ་ཡོར་ལ་འགྲོ་ད་ཡ་ཌྲའི་ཝར་ཞིག་ད་འོ་འདི་ག་རང་རེད་ཡ་ཡ། ཨ་ནི་དགོང་དག་ཚེ་ན་ཕོན་ལས་ས་ང་ང་ཚོ་ཆུ་ཚོད་7་དང་ཕྱེད་ཀ་ལ་ཤོག་ཨ་ལེན་པ་ནང་ལ་ག་རི་རྒྱག་ཨ་ལེན་པ། ཁོ་ག་ལ་སོ་ཆུ་ཚོད་7་པ་ལ་ག་རི་རྒྱག་དགོས་ཟེར་ར་ཡ། ང་ལ་ཇ་བཟོས་ནས་བཞག་ཨ་ས། ཡ་ཡ་ལེ་ར་ཇ་བཟོས་ནས་བཞག་ལེ་ཟེར། འོ་མ་དེ་བཏབ་ཡ་ན་འོ་མ་རུལ་ཤི་ར་ཡ། ཁ་ཅིག་ན་ཁ་ཤི་འོ་མ་རུལ་ཤི་ཨ་ནི་ཇ་བཟོས་ཡ་མི་འདུག་ར། ཨ་ནི་ཨེ་འདྲ་ཅིག་ད་ང་ཚོ་ཐོན་ར་ད། ད་ང་ཚོ་ཐོན་ར་ཡ། ད་ང་ཚོ་ཐོན་ཨ་ནི་ང་བེད་སྒེར་ར། ང་ག་བེད་སྒེར་ད་ཀ་ཏྲག་ནི་ཡ་སྒེར་ཡོ། ཀ་ཏྲག་ནི་ཡ་སྒེར། ཁ་ཅིག་ན་ཁོ་ག་རི་ཁོ་ཞི་ན་གཙོ་བོ་བཏང་གི་འདུག་མོ་ཊ་ཡ་བཏང་བཏང་ནི་ཚོ་ཡ། ཨེ་འདྲ་རོ་ཞེ་ར། ཨ་ནི་རོ་གཉིས་ཡོད་ན་ཡ་ཚུ་ཕ་ཚ་ཡང་ཚོ་ཞེ་ཚུ་ཚ་འགྲོ་ཡ་འགྲོ་དང་ཨ་ནི་ཏྲག་ནི་དུ་ཁོ་ཨེ་འདྲ་ཞིག་ནི་སི་ཊལ་ཞུ་སྟོན་ཁོ་ཨེ་འདྲ་འགྲོ་སྐོར་ར་རྒྱག་ཡ་འགྲོ་དང་ད་རིང་ནི་ཁྱེད་གཙོ་བོ་དེ་འདྲ་ཞིག་འདུག་ཁོ་ཡོ་ཡ། ཨ་ནི་ད་འདི་ཡང་སྒྲུང་འདི་ཡང་འགྲོ་ཞིག་ང་ད་ཡ། བེད་ཁ་ལ་འོར་ད་ཐ་མ་ཐ་མ་ཐོ་མེ་འགྲོ་ཅིག་ཆགས་ད་དངོས་གནས་ཡིན་རྫུན་མ་ཡིན་བསམ་མེད་འཇོག་ང་། བེད་ཁོ་རང་ང་ཡ་ཤོག་ར་ད་ང་རང་ཞེ་ར་དྲན་པ་མེད་སྐྱོ་འགྲོ་ཞིག་འདུག་དངོས་གནས་ང་། ག་རི་བཏང་ངེས་ཀྱི་བརྗོད་ར། འོ་དེ་མི་དེ་འགྲམ་ལ་མདུན་ལ་ང་དེ་རེད། རྒྱབ་ལོགས་ལ་དབྱངས་ཅན་སྒྲོལ་དཀར་དང་ཨ་མ་ཞེ་ར། ཨ་མ་འདུག་ངའི་བུ་ཡོད་ངའི་བུ་ཆུང་བ་དེ། འོ་དེ་དབྱངས་ཅན་སྒྲོལ་དཀར་ལག་པ་ལ་ཡོད་རེད་ཡ། ཨ་ནི་ཨ་མ་ཁོ་རང་ངའི་རྒྱབ་ལོགས་ལ་ཞོན་རེད། ང་མདུན་ལ་ཞོན་ཡོད། དབྱངས་སྒྲོལ་དཀར་ག་འདྲ་ཞིག་སོང་དེ་ལ། ཨ་ནི་ད་ཨ་ཅག་མདུན་ལ་ཞོན་རེད་ལ་ས། ཨ་ཅག་གི་ད་ལྟ་ལབ་ན་ཞིག་ཨ་ཅག་མདུན་ལ་ཞོན་རེད། ང་ད་ཨ་མ་རྒྱབ་ལ་ཞོན་ར། རྒྱ་གར་དེ་ད་ཁྱད་མཚར་པོ་ཡོད་བཏང་གི་འདུག་དེ་རིང་ག་རི་ཡ་སྤྱི་བཏང་ནི་ཁོ་ཏིས་ཏི་ཡོད་ད། ཏིས་ཁྱད་མཚར་ཅིག་ཡོད་རེད་ཡ་ཡ། ཁྱད་མཚར་ཡོད་མ་རེད་ཡ། ག་རི་ག་འདྲ་བཏང་གི་འདུག་ག་རི་ཨེ་འདྲ། ད་རིང་བཏང་གི་འདུག་ཁོ། ངས་བསམ་ས་ད་དེ་ག་རི་དེ་གཅིག་ད་བྱེད་ས་རེད་བསམ་ས་ད་རིང་ཡ། དེ་ག་རེ་ག་རི་འདུག་འགྲོ་དེར་ད་དང་པོ་ཉིད་ནས་ག་རེ་དེ་ཊར་ནིང་བྱེད་ས་ལ་ཡ་ཁོ་ར་བ་ན་ཞུ་ཨ་འདྲ་ཁོ་བཏང་དེ་ངས་ཨ་ཅག་ལེན་པ་ཨ་ཅག་དེ་རིང་ད་ཁྱེད་ཁོ་ར་བ་འགྲོ་བཏང་གི་འདུག་ད་ལེན་པ་ག་རི་ཡ། ག་རི་ཡོད་ཤོད་ཚོ་ཏོག་ཏོ་པོ་ཀྱོ་ལང་ཀ་བཟོས་དེ་ཤ་ར་ཡ། ལང་ཀ་ཨེ་འདྲ་ཤོད་ཚོ་ཝིང་ཝིང་ལེན་ཁོ་ར་བྱེད་ཀྱི་འདུག་ད་ར་ཡ། ད་ར་བ་འགྲོ་ག་རི་བཏང་གི་འདུག་ད་ཞེ་ན་ཚ་ལ་ལེན་པ། ད་ང་ཚོ་ཨེ་འདྲ་ཨེ་ཅིག་ད་ཡ་རོཌ་གཅིག་ད་རོཌ་གཅིག་རོཌ་གཉིས་ཡོད་མ་རེད། ད་རོཌ་གཅིག་རེད་ར། རོཌ་གཅིག་ལ་ཡ་ཨ་ནི་ཡ་ཊྲག་འགྲོ་ངེས་ད་མ་ག་རི་ལེན་ངེས་ལེ་གོ་ར། ཡ་འགྲོ་ངེས་མ་འགྲོ་ངེས་ལེ་གོ་ར། ས་ཆ་ཧ་ཧ་ལ་དང་པོ་ཉིད་ལ་རོཌ་གཉིས་ཅིག་ཨ་ཡ་ཡ་ཡ་ལེ་ར། ཨ་ནི་རོཌ་གཅིག་ཨེ་འདྲ་རོ་ཆ་ཡི་ད་ཡ་ཧའི་ཝེ་ལ་ཧའི་ཝེ་རེད་ད་འོ་འདི་བས། ཧའི་ཝེ་རེད་ཡོ། ཧའི་ཝེ་ནས་ཡར་འགྲོ་ན་ཨ་ནི་ས་ཆ་བཟོས་དུས་ཙམ་པ་རོཌ་གཅིག་ལི་ད། རོཌ་གཅིག་ནས་ད་ང་ཚོ་འདུག་འགྲོ་དེ་རེད་ཡ། ང་ཚོ་སྒང་ལ་ཊྲག་ཆེན་པོ་ཞིག་འདུག་ཊྲག་ཡ། ཊྲག་ཆེན་པོ་ཞིག་འདུག་ར། ཊྲག་ཆེན་པོ་ཞིག་འདུག་ད། ད་ཁོ་ཊྲག་དེ་ག་ལེ་ག་ལེ་ཊྲག་པུ་ར་ལེན་དྲན་འདུག་ག་ལེ་ག་ལེ་ཊྲག་དེ་ག་ལེ་ག་ལེ་བཏང་། ཁོ་ཁོ་རང་ལམ་ཁ་ལ་འགྲོ་ན་ཁོ་འདི་སའིཌ་ནས་འགྲོ་ན་སྒང་ནས་ག་རི་ལི་ར་ད། འོ་དེ་ལྟ་འོ་ར། ཁོ་ཡི་སྒང་ནས་ག་རི་ལེ་ཁྱོད་དེ་མ་ལྟ། ཁོ་གེ་ར་ཨ་མ་སི་པིཌ་ཉུང་ཉུང་བྱེད་ར་ཨེ་འདྲ་འགྲོ་ན་འགྲོ་གི་ར། གཅིག་པིར་སི་ར་ཊྲག་དེ་ད་སྒང་ལ་ཡོད་ར། དེ་ནས་མ་གཅིག་པིར་སི་ར་ཡ། སྒང་ནས་ག་རི་དེ་གཅིག་ལེ་སི་ར་ཡ། དང་པོ་ག་རི་ལེ་དུས་ང་ཚོ་རྒྱབ་མ། ཀར་ཆུང་ཆུང་ལེ་ང་ཚོ་བ་ཅིག་ག་རི་དེ་ག་རེ་ལབ་ན། དེ་རེད་བོ་ལེ་རོ་ཡ། བོ་ལེ་རོ་ཆེན་པོ་དེ་རེད་ར་ཡ། ཨ་ནི་ང་ཚོ་རམ་དུ་གབ་ཏུ་གྱེན་གྱི་ད་སྒང་ནས་ལེ་ཡོང་ཚང་མ་ཡ་ཀར་ཡ། ང་ཚོ་ཀར། ནོར་མལ་ཀར་ཆུང་ཆུང་ཅིག་འོ་དེ་ལི་དུ་ཡ། ཁྱོད་ལ་དང་། ཨ་ནི་དང་པོ་ཉིད་ནས་ག་རི་གཅིག་ལེ་སི། དེ་ནས་ག་རི་གཅིག་ལེ་སི་ར་རྒྱབ་མ་སི་ད་ག་རི་དེ་འདུག་ལེ་ད་ར། ང་ཚོ་འདུག་ད་ཕར་འགྲོ་ར་ག་རི་དམ་ས་ཕར་ཡོར་སི། ཕར་ཡོར་ག་རི་དམ་ས་ཕར་ཡོར་སི་ད་ཁོ་ར་བླ་མ་དཀོན་མཆོག་བཀའ་དྲིན་གྱིས་ད་ཁོ་ལ་ཡོར་ར་གི་དུས་ཚོད་ད་ཁོ་ལེ་ཡོད་ཀྱི་ར་ད། ཁོ་ཡོར་སི་ར་ཁོ་ཡོར་བ་ད། བ་ནི་ཏག་ཏག་ག་རི་ཞིག་ལེ་སི་ཡ། སྒང་ནས་ཁོ་ཡོར་བ་ད་ད་ཁོ་འདུག་འགྲོ། ང་ཚོ་དེ་ནས་འགྲོ་གོ་ར། ག་རི་དེ་ནས་འགྲོ་གོ་ར། ག་རི་དེ་འདུག་འགྲོ་བ་ད་ཏག་ཏག་བ་ལ་ག་རི་གཅིག་ལེ་ས། ག་རི་དེ་ལེ་དུས་ཁོ་ཡོར་མ་ཐུབ། ཕར་ཕྱོགས་དེ་ཡོར་མ་ཐུབ་ཡོ། ཆག་ལ་སི་ར་ཨ་མ་ང་ད་ཡོ། རྫུན་མ་ཤི་མི་ར་ང་ད་གཟུགས་པོ་པོ་ར་འདར་སིག་རྒྱག་ཧམ་པོ་དུས་གཅིག་ཁུ་རུང་ཨེ་ནོ་གོ་ཆིས་ད་ཡ། ད་ང་ཚོ་ད་ག་རེ་བྱེད་ན་བྱེད་དྲང་པོ་ཤོར་ཡ། རིན་པོ་ཆེ་སྐྱབས་སུ་དངོས་གནས་ཁོ་ར་ལེན་ད་དཀོན་མཆོག་གསུམ། ང་ཚོ་གཉིས་འགྲོ་ད། རླུང་རྟ་མི་འདུག་ལབ་ན་རླུང་རྟ་འདུག་དཀོན་མཆོག་གསུམ་དངོས་གནས་ལ་ས་ཨ་མ་དེང་ད་ང་ཚོ་བླ་མ་སྐྱབས་སུ་དཀོན་མཆོག་གསུམ་ང་ད་དངངས་སྐྲག་ཡོད་སྐད་ས་ར། ང་ནི་མདུན་ལ་ཞོན་ཡོད་ར་ཡ། མང་ཤོས་དངངས་སྐྲག་ག་རེ་སྐད་ས་ཨ་མ་ལ། ཨ་མ་ཁ་ཆེམས་ས་ཨ་མ་ལ་དངངས་སྐྲག་ཡོད་སྐད་ས། ཨ་མ་ཁ་ཆེམས་ས་ཨ་མ་ཁ་ཆེམས་ས་ལབ་པ། ད་ཨ་ཅག་ད་མདུན་ལ་བསྡད་ད་ང་ཡི་ད་ཡོད་ད། འདི་མཐོང་རྒྱུ་པུ་ར་མིག་ལ་ད་འདོད་རང་རྒྱ་རི་ཝི་ཤན་བྱེད་ཟེར་ཡ་བརྗོད་ཡ། ང་ཏོས་ག་རེ་དཀྲུག་ཆ་ག་རེ་ཡོད་བང་ལ་ས་ཡ་ག་རེ་བང་ལ་ས་ར་ཞེ་ན་པེ་ལ་ས་ར་ཨ་མ་ང་ད་ཡོད་ཞེ་ས། ང་ཚོ་པུ་ར་མ་ལེ་ས་ར་ང་ད་ཨ་མ་མ་ལེ་ས་ངེད་ལ་པོ་ཅོག་ཅོག་ཨ་མ་ལ་ལྟ་ཡིན་པ་ང་ལ་ཨ་མ་ད་ཨ་མ་རུ་ཡིན་ན་སྙིང་རྗེ་ད་ཁང་པ་ཉེ་བ་རུ་ཡོད་ཡ་ཁང་པ་བདེ་བོ་ཡོད་མ་རེད། ཁང་པ་བདེ་བོ་ཡོད་མ་རེད། ད་ད་འདི་གཅིག་བྱུང་ག་བྱས་ཟེར་ན་ཨ་མ་ད་ང་ཚོ་ད་ཉག་རེད་ད་དཀོན་མཆོག་རྒྱལ་བ་མཁྱེན་ག་འགྲོ་གོ་ད་ང་ཚོ་ར་ཡ། ཨ་མ་རོ་གཅིག་བྱུང་ག་བྱས་ཟེར་ན་ལམ་སང་ཨ་མ་ལ་གཅིག་ལྟ་ཡ་ར། ཨ་མ་ད་ན་ལྟ་ནི་ཤ་ཨ་མ་འགྲིག་འགྲིག་ཟེར་ས་ཨ་མ་ཨ་མ་ང་ཁ་ཆེ་མི་འདུག་ལ་ས་ཨ་མ་ཨ་མ་འོ་དུས་དུས་བན་ཛ་གུ་རུ་དྲང་དེར་ཨ་མ་ཡོ། ཨ་མ་ང་འགྲིག་ཤག་ང་འགྲིག་ཤག་ད་ཡ་གཅིག་ལྟ་ཡ་ར་ཨ་ཏྲ་སྒྲོལ་མ་འགྲིག་ཤག་ང་ར་སྤུ་གུ་གཅིག་ལྟ་བ་སྤུ་གུ་ཏག་ཏག་ར་ཤག་ཨ་མ་དེ་ནས་འདུག་བསྟན་འཛིན་གདུགས་དཀར་ངུ་ས་ཨ་ལ་བསྟན་འཛིན་གདུགས་དཀར་ངུ་ས། གདུགས་དཀར་ངུ་གོ་དང་ལ་འདུག་གོ་ར་རྒྱ་ག་འདུག་གོ་ར། ག་འདྲ་ཞིག་ན་སོ་དེ་ནས་ང་ཚོ་ག་རི་ད་རྒྱ་ག་དེ་ག་རི་རྒྱ་ག་ག་རི་ཡོད་གང་ཤོང་པང་གང་ཅིག་འདུག་ཨ་ཡ་ཀ་བོ་འགྲོ་ས་དེ་པུ་ར་ཁ་བེ་ཤ་ར་ང་ཚོ་ག་རི་ག་ཤ་ད་འཁོར་ལོ་པུ་ར་ཨོ་རེ་རྒྱབ། ག་རི་ཨེ་འདྲ་ཞིག་ཚོ་སྟབས་ཡང་དཀོན་མཆོག་གསུམ་ཧའི་ཝེ་རུ་འདྲ་བྱུང་ན་ད་ང་ཚོ་ན་ལི་ན་ཚར་སྲིད་བ་རེད། གལ་སྲིད་ཁོ་ཡོད་མ་རེད། ཁོ་ཡོད་ཀྲག་བ་བ་ལ་ག་རི་ཨེ་ནི་རོ་གཅིག་ཡོད་ར་ཁོ་ཀྲག་ཞུ་གུ་ཞུ་གུ་ལ་ཁོ་འགྲོ་དེ་ན་འགྲིག་ཡོད་ད། ཀྲག་གཅིག་བྱེད་ར་དེ་ནས་གཅིག་བྱེད་རོ་གཅིག་ལ་ཀྲག་ཨེ་འདྲ་འགྲོ་རེད་ཕ་ནས་ནས་ལས་ས་ནས་མི་ག་རི་གཞན་པ་ལས་འོར་ཁོ་འོ་དེ་བ་འགྲོ་དེ་ན་ཨེ་འདྲ་ཆ་ཡ་མར་ཅང་ལ་ས་ང་ཡ་ཁ་ཅིག་ས་འོ་ང་འདི་གོ་དོ་ཨེ་འདྲ་འདི་པ་དེ་ཨེ་འདྲ་བཞིན་བཏབ་ས། ད་ང་ཁ་ཁུ་ཕྱི་མ་དེ་ལག་པ་ལ་ཏིས་མ་བཟོས་སི་ར་ལག་པ་ནི་ཏིས་ན་ཡི་དུ་ར་ཨ་ནི་པུས་མོ་གཉིས་དེ་བཏབ་སི་ར། དེ་གོ་དེ་ཚོ་ཡོད་ད་ང་རང་ཐོན་མེད་ཐ་མ་ཐོན་མེད་རོ་ཅིག་ཆ་དེ་དེ་ནས་ལེམ་ར་པུ་ར་ན་ཡི་དུ་ད་ད་ད་ཏིས་ཏིས་ཏིས་ན་ཡི་དུ་ང་ད་ཨ་མ་ཡོད་ཞེས་དཀོན་མཆོག་གསུམ་ང་ད་ཨ་མ་སྐད་ཆ་དྲིས་ཨ་མ་ད་སྙིང་ས་ཨ་མ་ད་ཨ་མ་ཧུང་ང་ཨ་མ་ག་ཞིག་མ་ས་དེ་ནས་ང་ད་སྙིང་སང་ཆེས་ཨ་མ་ཡོད་ཞེས། ད་ང་ཚོ་ཨ་ནི་ག་རེ་ཨ་ནི་ཨེ་འདྲ་འགྲོ་བྱུང་ར་ཡ། མོ་ཊ་ཆུང་ཆུང་དེ་ད་འགྲོ་ཡ་འདུག་མོ་ཊ་ཆུང་ཆུང་ད་ང་ཚོ་བབས་རེད་ཡ་བབས་ནི་ཡ། ང་ཚོ་ད་ཞེ་ར་ད་ངེད་ལ་ཡོ་ག་བབས་ཨ་མ་བབས་ལས་ང་ཚོ་པུ་ར་བབས་དགོས་རེད་ད་ཊེ་ཕིག་ཇམ་ཆགས། ཀྲག་པུ་ར་ཡ་ཤོ་འགྲོ་ཀྲག་པུ་ར་ཇམ་ཆགས་ཁ་ཡིན་ན་ང་ཚོ་ག་རི་དེ་དཀྱིལ་མ་ཁོ་ར་ལ་ཆགས་ར་ད་དཀྱིལ་མ་ཁོ་ར་ལ་ང་ཚོ་ག་རི་ད་ཕ་ཆོ་ག་རི་དེ་ཨེག་སི་ཌེན་ཆགས་ར། ཨ་ནི་ག་རི་འགྲོ་ས་མེད་འགྲོ་ས་ཚང་མ། ལམ་ཁ་དེ་བས་འདི་གཅིག་རེད་ཤག་གཉིས་མ་རེད་ད་ལམ་ཁ་གཅིག་གཅིག་ལ་རེད་ད་འོ། ཊེ་ཕིག་ཇམ་ཆགས་ཡ་ནས་ཇམ་ཆགས་མ་ནས་ཇམ་ཆགས་རྒྱ་གར་དེ་འདྲས་མང་པོ་ལས་རྒྱ་གར་དེ་འདྲས་མང་པོ་ལས་ར་ཡ། ཡ་ང་ཚོ་རོགས་པ་ཡག་པོ་བྱེད་ཨ་མ་ཕོ་གསར་གཉིས་འདུག་ར་ཡ་ཅེ་ཁྱོད་ཚོ་ཁ་ཆེ་མ་ས་ལ་ས་ར་ང་ཚོ་ཁ་ཆེ་མ་སོ་ལེན་པ། སྤུ་གུ་ལ་ཁ་ཆེ་མ་ས་སྤུ་གུ་ལ་ཁ་ཆེ་མ་ས་ས་ཨ་མ་ཁ་ཆེ་མ་ས་ས་ར་ཁ་ཆེ་མ་སོ་ལེན་པ། ང་ཚོ་བབས་པས་བབས་ར་ད་ང་ཚོ་ད་ཨ་མ་རྒྱ་གར་ལེན་པ་ཁྱོད་ག་རེ། ད་སྙིང་རྗེ་ད་ང་ཚོའི་ང་ཚོ་རེད་ད་ཕ་ཆོས་རྒྱ་གར་དེ་བས་ད་སྙིང་རྗེ་ཁོ་ག་རི་ག་རི་པུ་ར་སྟོབས་ན་དེ་འཕྲོ་བརླག་འགྲོ་ར་ད་ག་རི་ད་ཞིབ་ཚགས་ཆག་པོ་བྱུང་བས་བཟོས་ཤག་ངས་ ཁོ་ག་རི་འཕྲོ་བརླག་འགྲོ་རེད་ར་ཡ་ད་ག་ཆོག་ར་ད་ཁོ་ག་རི་འཕྲོ་བརླག་འགྲོ་རེད། ཁོ་ཁོ་རང་གི་དངོས་སུ་ཕྱིན་ད་ཁོ་རང་གི་ཡག་པོ་བྱས་ནས་གང་གཟབ་གཟབ་བྱས་ནས་བཏང་དགོས་ར་མ་རེད། ཁོ་རང་ཁོ་རང་ཨེ་འདྲ་ཞིག་ན་ཚོ་བཏང་ས་ར་ཡ་ཨ་མ་མི་ད་ཞེ་ད་ཞིག་ངེད་ད་ཨ་མ་དཀོན་མཆོག་གི་ད་ལན་ད་ང་ཚོའི་བླ་མ་དཀོན་མཆོག་ཡོད་སྐྱབས་ཤག་དངོས་གནས་ཁོ་རང་བླ་མ་དཀོན་མཆོག་སྐྱབས་ལ་ད་ང་ཚོ་དེ་ད་བླ་མ་དཀོན་མཆོག་མ་སྐྱབས་ན་ང་ཚོ་ད་ཉག་ད། འགྲོ་ཡར་ཤག་དཀོན་མཆོག་གསུམ་ཡོད་ཞེ་ཚོ་བརྡབས་སི་ར་ཡ་ཨ་མ་གཅིག་ཞེས་དཀོན་མཆོག་མགྱོགས་མཁན། བབས་རེད་བབས་ནས་ཨ་ནི་ལམ་ཁ་ལ་རྒྱ་གར་མང་པོ་སླེབས་ས། ཨ་མ་རྒྱ་གར་རྒྱ་གར་མང་པོ་སླེབས་བི་ཌིའོ་རོ་རྒྱག་དེ་ཤག་རྒྱ་གར་ཁ་ཤས་བི་ཌིའོ་རྒྱག་དེ་ཤག་ཡ། ད་ང་ཚོ་ད་དངངས་སྐྲག་གོ་ར་ཤི་ར་ཨ་ནི་ཨ་མ་ང་གཉིས་ཕབ་ཕབ་ཨ་མ་ང་ཚོ་གསུམ་ཕབ་ཕབ་ང་ཚོ་ལམ་ཁ་ལ་ཕ་སའིཌ་ལ་བསྡད་དུས། ང་ཚོ་ལམ་ཁ་ཟུར་ཟུར་བསྡད་ཤག་ཁ་ཅིག་རོ་གཅིག་ལ་ད་ང་ཚོ་ཅིག་མོ་ཊ་དེ་དཀྱིལ་ཁོ་ར་ལ་འདི་ཆགས་ར་ཡ། མི་ཕ་ཆོས་ཡོང་ས་དེ་ད་ཁོ་ར་ལམ་ཁ་ཚང་མ་བཀག་ར་འཚང་ཁ་ཚ་བོ་ཆགས། ཨ་ནི་ཌྲའི་ཝར་དེ་ང་ཚོ་ལ་ང་རང་ཚོ་ག་རི་མོ་ཊ་བཏང་མཁན་དེ་གིས་ང་སྒོར་མོ་500་སྤྲད་ད་ས། ཨ་ནི་ང་ཚོ་ཨ་མ་སྒོར་མོ་500་སྤྲད་ས་ར། ཨ་ནི་དེ་ནས་ང་ཚོ་བྷུ་ནེ་ཤོར་འགྲོ་ཡོད་མ་རེད། ང་ཚོ་ཉོ་ཆ་རྒྱག་ག་ཡོད། རང་ཅག་ང་རང་ཚོ་ནང་ལ་ལོག་འགྲོ་ཡིན་པ། ང་ཚོ་ཕ་ཡུལ་ཁོ་ར་ལ་ཆུ་ཚོད་2་ལྷག་ས་ད། ཆུ་ཚོད་2་ལྷག་མོ་ཊ་སྒུག་སྒུག་སྒུག་ཞིག་མོ་ཊ་དེ་ཕ་ནས་སྐད་བཏང་དགོས་ར། གང་ནས་འགྲོ་ཡ་རྒྱ་རི་རྒྱག་རྩེ་ལི་དུ་ར་ཡ་ད་ག་རི་རྒྱག་རྩེ་ལི་དུ་ད་ལིབ་སློང་དགོས་ར་ད་སློང་ན་བས་ག་འདྲས་སློང་དགོས་ར་ཡ། ད་ཨ་མ་ང་ཚོ་གསུམ་ཀ་ཡོད་བསྡད་ས་མེད་རྒྱུ་ག་རི་ཀུ་ཅི་མེད་རྒྱུ་ས། དཀྱིལ་མ་ལ་ཁར་ཟུར་ཟུར་ལ་བསྡད་བསྡད་ཅོ་ཚེ་མ་དང་འདྲ་རུ་ཚང་མ་ཡོད། ཚོང་ཁང་འདྲ་ད་ག་ཀུ་ཅི་མེད་རྒྱུ། ལམ་ཁ་དཀྱིལ་མ་ལ་ཁར། དཀྱིལ་མ་ལ་བུ་རོ་ཏ་ར་ཁར་ར་ཨ་ཡ་ད་མ་ད་ང་ཚོ་གསུམ་ད་ལངས་བསྡད་བསྡད་པ། ཨ་ལ་ས་སྙིང་རྗེ་ཕོ་གསར་གཉིས་དེ་ཕོ་གསར་གཉིས་དེ་རོགས་པ་བྱེད་ས་ར་ཕོ་གསར་གཉིས་དེ་ཕོན་བཏང་ཨོ་ཊོ་ཌྲའི་ཝར་ཅིག་སྐད་བཏང་ས་ཨོ་ཊོ་ཌྲའི་ཝར་དེ་སླེབས་ས། ཨོ་ཊོ་ཌྲའི་ཝར་སླེབས་ཨོ་ཊོ་ཌྲའི་ཝར་སླེབས་སླེབས་པ་དེ་དེ་དེ་བྱས་ནས་ཨ་རྒྱ་གར་དེ་ལ་ད་ང་ཚོ་སྒྲུང་དང་ལོག་ལེན་པ་ཨ་རྒྱ་གར་དེ་འོང་ཡ་ཡ་ས་ད་རྒྱུ་ས་ཁོ་སྒོར་མོ་500་སྤྲད་སྒོར་མོ་500་སྤྲད་ས་ར་ཨ་མ་ཡི། ང་ཚོ་མར་ལོག་སླེབས་ད། དཀོན་མཆོག་རྒྱལ་བ་མཁྱེན་ད་རིང་ད་ཡོ་དཀོན་མཆོག་གསུམ་ནམ་མཁའ་ལྷ་མོ་ཡི་སྐྱབས་ད་ང་ཚོ་གུ་རུ་རིན་པོ་ཆེ་མཁྱེན་ད། དེ་མ་བསྐྱལ་ན་ད་ང་ཚོ་ཉག་ར་ད། ད་ཡིན་ད་ང་ཚོ་ཉག་ང་ཚོ་ག་རི་མོ་ཊ་གི་རྒྱབ་སྟངས་དེ་གཅིག་གི་མོ་ཊ་གི་རྒྱབ་སྟངས་དེ་གཅིག་ལ་ལྟ་ན་མི་འདོད་ང་ཚོ་ཡོ་ད་རིང་འགྲོ་ས་རེད་ཤག་ང་ཉང་གི་ཡ་དྲང་པོ་ཤོག་ར་ཡ་ཡ། ཉག་ར་ད་ང་ཆེད་དུ་འགྲོ་ང་ཆེད་དུ་འགྲོ་གོ་ར་ཡ་ད་ཨེར་པོར་ཆེད་དུ་བཟོས་ཨ་ནི་མཉམ་དུ་ཤོག་ལ་ང་ཚོ་འཁྱམ་གོ་ལ་སླེབས་ད་ལར་ད། འཁྱམ་ཡ་ད་ཞག་ད་ར་ཨ་མ། བོ་བྲེ་ད་འདི་བྱུང་ར་ཨ་ནི་ད་ང་ཚོ་ནང་ལོག་འགྲོ་རེད། ནང་སླེབས་ར་ཐ་མ་ཐ་མའི་རོ་ཆ་དངོས་གནས་ཡིན་ན་རྫུན་མ་ཡིན་ན་ཨ་ནི་སེམས་པ་འདི་ཚོ་ཡ། སྟོང་པ་སྟོང་པ་ཆ་ཇོ་ཨ་ནི་ཅིག་ཚང་མེད་རྒྱུ་རོ་ཞོ་ཨ་རྔམ་འདྲ་ཡི་ཅག་ཁ་ལོ་ཅིག་ཆ་རེ་ཤ་ཏིང་སེ་ད་ཧ་འདྲ་ཨོ་སྟུ་ད། ཞོགས་ཀས་ནས་ཕྱིན་ད་ལྟ་ཆུ་ཚོད་6་པ་ཞིག་ཡོད། ཞོགས་ཀས་ནས་ཕྱིན་མི་འདུག་དེ་བར་དུ་ཨ་མ་སེམས་པ་ཚང་མ་གཅིག་རེད་སྐྱིད་པོ་མེད་རྒྱུ་རོ། ད་ཁྱད་མཚར་པོ་ཞིག་ཆགས་ ཨ་མ་ང་ལྟ་ཡོད་ཁ་སམ་སི་ལས་གཉིད་ལམ་ནང་སླེབས་ཡོད་འགྲོ་ཡོད། ད་ཀྲེན་པོ་ཨོ་ཊོ་ནང་འགྲོ་བསྡད་ར། ད་ཨོ་ཊོ་ནང་འགྲོ་བསྡད་དུས་ཡ་ད་ང་རང་ང་རང་ད་ངུ་འུ་རེ་གད་མོ་ཤོར་རེ་ཡ། ང་རང་ང་རང་སྨྱོན་མ་འགྲོ་ཡ། ཨ་ལས་གད་མོ་གཅིག་ཤོར་འདི་ར་ག་ཅིག་སོ་ལས་ར་ཡ། གཉིད་ལམ་གཏོང་གི་འདུག་བ། ད་རིང་བྱུང་གི་འདུག་པད་ཁོ་ར་གཉིད་ལམ་འགྲོ་ཞིག་གི་རང་ཨ་མ་གཉིད་ལམ་དགོང་དག་ཉལ་དུས་གཉིད་ལམ་འཁོར་གི་ཡ་འོང་འགྲོ་འདུག་གུ་རུ་རིན་པོ་ཆེ་གིས་དེ་འདྲའི་ད་ཡ་མི་གཞན་པ་ལ་མི་སྤྱི་ཚོགས་ནང་ད་མི་སྟོབས་ལྡན་དེ་རེད་ག་རི་ཡ་མ་ཊེ་རེ་ཝལ་བྱེད་དགོས་རེད་ཡ། དེ་ཚོ་ལ་མ་བྱུང་བ་ཤོག་ལབ་ནས་ཡ་སྨོན་ལམ་རྒྱག་ཡིན་ར། ཨ་མ་དེ་རིང་ད་ཡོད་ཞིག་ན་ཚོ་བྱུང་། གུ་རུ་རིན་པོ་ཆེ་མཁྱེན་ཨ་མ་ང་ཚོ་ཨ་མ་ཡི་སྟབས་ཡག་བན་ཚ་གུ་རུ་དྲངས་ཏེ་དོ། སྐྱབས་དང་དཀོན་མཆོག་རྒྱལ་བ་མཁྱེན་གཞན་པ་ད་ཉག་ང་ཚོ། ལེ་འོ་ཨ་ནི་ད་ང་ཚོ་བརྙན་ཐུང་ད་ག་རང་མཚམས་བཞག་ཤོག་ར། ཨ་ནི་ང་ཚོ་ཨ་ཅེ་བརྙན་ཐུང་ལ་རང་ཚོས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་ཁྱེད་ཚོས་རྒྱབ་སྐྱོར་གནང་ར། ང་ཚོས་ད་ལྟའི་མུ་མཐུད་ནས་ད་བཟོས་ཀྱི་སེམས་ཤུགས་ཡང་འཕར་གི་འདུག་རྫུན་མ་ཤེས་མེད་ར། སེམས་ཤུགས་འཕར་གི་ད་གང་ནས་ངོ་ཨ་སྙིང་རྗེ་ང་ཚོ་སབ་སི་ཀ་རའི་བར་དགུ་དུས་རེད་ལན་སེམས་ཤུགས་འཕར་ཡ་བྱོས་ད། འོ་དེ་དེ་ག་ནང་བཞིན་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་ཅིག་བརྙན་ཐུང་ལ་གནང་རོགས་གནང་། ཨ་ནི་དགའ་རྟགས་དགའ་རྟགས་སྐྱེལ་རོགས་གནང་། ལའིཀ་གནང་རོགས་གནང་། སབ་སི་ཀ་རའིབ་ གང་མང་མང་ཤེར་བྱེད་རོགས་གནང་། སོ་སོ་གྲོགས་པོ་གྲོགས་མོ་སྤུན་ཀྱག་གྲོགས་པོ་ཚང་མ་མཉམ་དུ་ཡོད། ང་ཚོ་གི་བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་གནང་ཞུ་ཡིན་ར། ཨ་ནི་ང་ཚོ་དེའུ་ཐང་པོ་ཡིན། ང་ཚོ་སབ་སི་ཀ་རའི་བར་ཡང་སྙིང་རྗེ་ཚང་མ་ཁ་ཤས་ཤིག་ང་ཚོ་ལ་སྣང་བ་འགྲོ་མཁན་ཁ་ཤས་ཤིག་ར། ནི་ཡང་ང་ཚོ་ལ་སྙིང་རྗེ་ཁོང་ཚོ་ཨེ་འདྲ་བྱུང་འདུག་ཨ། ཨ་ནི་ཁོང་ཚོ་སྙིང་རྗེ་ཨེ་འདྲ་རོ་བྱུང་འདུག་ཨ། ཁོང་ཚོ་ལ་ད་རིང་ཨེ་འདྲ་བྱུང་འདུག་ཨ་ལ་ཁོང་ཚོ་ལ་སྐོར་ད་སྣང་བ་མ་འགྲོ་མཁན་ཅིག་ཡ། ཨོ་འཕན་པོ་སྒམ་འདི་ཚོ་ཨེ་འདྲ་དགོས་རེད་ལབ་མཁན་ཡོད་ད་ཡང་། སྣང་བ་མ་འགྲོ་ན་ཡོད་ང་ཚོ་ཨ་ཅི་བི་ཌིའོ་མ་ལྟ་ལ་ལབ་ཡིན་ར། ང་ཚོ་ནི་གནོད་པ་རྒྱག་ཤག་ཧ་གོ་ཞིག་མེད། གལ་སྲིད་ང་ཚོ་ལ་སྣང་བ་འགྲོ་མེད་ན་ང་ཚོ་ཨ་ཅི་བི་ཌིའོ་མ་ལྟ་ལ་ལབ་ཡིན་ར། ཨ་ནི་ང་ཚང་མ་ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་དུས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཡ་ཨ་ནི་ད་ད་རིང་བརྙན་ཐུང་ད་ག་རང་ཚར་བཞག་ཡིན། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།